འདུལ་བའི་ལག་ལེན་ང་ཚོ་བོད་ལ་ཁྲི་སྲོང་ལྡེ་བཙན་གྱི་སྐབས་ལ་མཁན་ཆེན་ཞི་བ་འཚོ་ཕེབས་ནས་གདན་འདྲེན་ཞུས་ནས་འདུལ་བའི་ལག་ལེན་ཚུགས། དགེ་འདུན་གྱི་སྡེ་ཚུགས་བསྡད་ཡོད་པ་དེ། རྗེས་མ་841་ཡས་མས་ལ་དར་མའི་སྐབས་ལ། བོད་རྒྱལ་ཕྲན་སིལ་མ་འཐོར་འགྲོ་བའི་སྐབས་ལ། འདུལ་བའི་ལག་ལེན་བོད་ལ་ཉམས་པ་རེད། རེད་བ། བོད་ལ་ཉམས་ནས་ལྷག་པར་དུ་བོད་དབུས་གཙང་གི་ནང་ལ་འདུལ་བའི་ལག་ལེན་དང་དགེ་འདུན་གྱི་སྡེ་མེད་པ་ལ་ལོ་བརྒྱ་ཕྲག་གཅིག་ལྷག་ཙམ་གནས་འདུག་བ། རེད་བ། དེ་རེད། བྱས་ཙང་ལོ་བརྒྱ་ཕྲག་གཅིག་ཙམ་ལྷག་གི་རིང་ལ་བོད་དབུས་གཙང་གི་ནང་ལ། དགེ་འདུན་གྱི་སྡེ་དང་འདུལ་བའི་ལག་ལེན་མེད་པ་བྱས་ནས་སྟོང་པ་ལྷག་བསྡད་པ་དེ་གི་གནས་སྟངས་དེ་འདྲས་གཅིག་གི་སྐབས་ལ་ཁོ་རང་གི་སྐབས་ལ་སླར་ཡང་ཨ་ནི་རྒྱ་གར་ནས་པཎྜི་ཏ་དྷརྨ་པཱ་ལ་ཞུ་མཁན་གདན་དྲངས་ནས། གདན་དྲངས་ནས་བོད་ཀྱི་ནང་ལ་འདུལ་བའི་ལག་ལེན་སླར་བཙུགས་འདུག་བ། འདུལ་བའི་ལག་ལེན་སླར་བཙུགས་ཟེར་དུས་ཙང་ནས་འདུལ་བའི་ལག་ལེན་བཙུགས་ཡས་ལ་ད་སྔོན་ལ་ག་རེ་དགོས་ཟེར་དུས་ཉུང་མཐའ་ལ་རབ་ཏུ་བྱུང་བ་དགེ་འདུན་གྱི་སྡེ་བཞི་དགོས་ཀྱི་རེད་བ། རེད་བ། རེད་བ། བྱས་ཙང་སྔོན་ལ་འདུལ་བ་འབོགས་ཆོག་བྱས་སྡོམ་པ་གནང་། དགེ་འདུན་བཞི་གྲྭ་ཉུང་མཐའ་ལ་བཞི་གྲྭ་ལ་ཨ་ནི། འདུལ་བའི་ལག་ལེན་སྡོམ་པ་སྤྲད། སྡོམ་པ་སྤྲད་པ་ཡིན་ཙང་ད་དགེ་འདུན་བཞི་བྱུང་སོང་ན་དགེ་འདུན་བཞི་གི་བཞི་གྲྭ་གི་དགེ་འདུན་གྱི་སྡེ་ཚུགས་རེད་བ། དགེ་འདུན་གྱི་སྡེ་ཚུགས། དགེ་འདུན་གྱི་སྡེ་ཚུགས་ནས་ཨ་ནི་དགེ་འདུན་གྱི་སྡེ་འདི་གི་གནས་སྡོད་བྱེད་ས་གི་མཐོ་ལྡིང་གི་གཙུག་ལག་ཁང་འདི་བཞེངས་ཡས་འདི། འདི་ཕལ་ཆེར་ང་ཚོ་བོད་ཕྱི་དར་སྐབས་ལ་བསྟན་པ་ཕྱི་དར་སྐབས་ལ་ཕལ་ཆེར་སྔ་ཤོས་རེད་འདུག་བ། ནམ་རྒྱུན་ང་ཚོ་བོད་དབུས་ལ། འདི་ང་ཚོ་ནམ་རྒྱུན་ཤོད་དོན་འདུལ་བ་དེ་ལ་སྟོད་འདུལ་དང་སྨད་འདུལ་གཉིས་བཤད་ཀྱི་ཡོད་རེད། བོད་སྨད་འདུལ་དེ་དབུས་ནས་ཡར་དར་ཡས་དེ་ལ་སྟོད་འདུལ་དེ་སྔོན་ལ་དར་འདུག་ག་ད་ཞེ་པོ་རྒྱང་ཐག་རིང་པོ་ཞེ་པོ་ལོ་བརྒྱ་ཕྲག་གི་ད་གའི་ཁྱད་པར་ཡོད་མ་རེད་དེ་ཡིན་ན་ཡང་། དེ་རེད་བ། ག་རེ་ཟེར་ན་འདི། འདི་བྱས་རྗེས་ཆེན་པོ་ཞེ་པོ་རེད་བ། གཅིག་དེ་རེད་བྱས་ཙང་། མངའ་རིས་ཀྱི་ཆོས་རྒྱལ། ཡུལ་ལུང་ཆུང་ཆུང་དེ་འདྲས་ཅིག་ལ་དབང་སྒྱུར་བྱེད་མཁན་གྱི་རྒྱལ་པོ་དེ་བོད་ཀྱི་ལོ་རྒྱུས་ཀྱི་ནང་ལ་ཕེབས་བོད་སྤྱི་པའི་རྒྱལ་པོ་ཡིན་པའི་བཟོ་འདྲ་ཅིག་བསྟན་པ་ཕྱི་དར་སྐབས་ལ་བོད་ཀྱི་ལོ་རྒྱུས་བཤད་ཡོང་དུས་ལྷ་བླ་མ་ཡི་དམ་ཡེ་ཤེས་པ་དང་བྱང་ཆུབ་འོད་མ་གཏོགས་བཤད་ཡ་མེད་མཁན་དེ་ག་རེ་བྱས་ནས་བྱུང་བ་རེད་ཟེར་དུས། མངའ་ཐང་ཆེ་དྲགས་སྟོབས་ཤུགས་ཆེ་དྲགས་ཡུལ་ལུང་ག་རེ་ཟེར་རེད། ཡུལ་ལུང་དཔལ་འབྱོར་ཆེ་དྲགས་པ་གང་ཡང་མ་རེད། ཕྱག་རྗེས་འདི་གིས་བྱས་པ་རེད། རེད་བ། དེ་ཙང་དེ་ངོ་ཤེས་ན་ཡག་པོ་འདུག་བསམ་གི་འདུག་བ། བྱས་ཙང་འདུལ་བའི་ལག་ལེན་དར་ཡག་འདི་ཕྱག་རྗེས་ཆེན་པོ་ཞེ་པོ་རེད་འདུག་བ། འདི་ང་ཚོ་ནམ་རྒྱུན་བོད་ལ་བསྟན་པ་ཕྱི་དར་སྐབས་ལ་འདུལ་བ་དར་སྟངས་ནང་ནས་ཨ་ནི་སྟོད་འདུལ་ཟེར་ཡག་འདི་དེ་རེད། དར་སྟངས་དེ་རེད། གཉིས་པ་དེ་རིན་ཆེན་བཟང་པོ། ནམ་རྒྱུན་ང་ཚོ་ལོ་རྒྱུས་ཡོངས་གྲགས་ནང་ལ་བྱས་ན། ལྷ་བླ་མ་ཡེ་ཤེས་འོད་ཀྱིས་རིན་ཆེན་བཟང་པོ་དང་ཕྲུ་གུ་21་རྒྱ་གར་ལ་སློབ་སྦྱོང་བྱེད་གར་བཏང་རེད་གསུང་གི་ཡོད་རེད། འདི་རིན་ཆེན་བཟང་པོ་རང་གི་རྣམ་ཐར། ཁོ་རང་གི་སློབ་མས་བྲིས་བཞག་པ། དེའི་གི་ནང་ལ་བྱས་ན། རིན་ཆེན་བཟང་པོ་རྒྱ་གར་ལ་སློབ་སྦྱོང་བྱེད་གར་བཏང་མཁན། རྒྱལ་པོས་ཀྱང་བཏང་མི་འདུག་བ། ཁོ་རང་རང་གིས་ཕྱིན་པ་རེད། དེ་ཡིན་ནམ་རྒྱུན་ང་ཚོ་ལོ་རྒྱུས་ད་ཕྱིས་ཀྱི་ལོ་རྒྱུས། འཛམ་བུ་གླིང་ལོ་རྒྱུས་ཚང་མ་དེ་འདྲ་རེད། སྔ་མོའི་ལོ་རྒྱུས་འདི་རྗེས་མ་གཞན་དག་ཅིག་གིས་ལོ་བརྒྱ་ཕྲག་གི་རྗེས་ལ་བྲིས་ཡོང་དུས་ཙང་ནས་ཨ་ནི་གནས་ཚུལ་ཏོག་ཙམ་ཅིག་ཞིབ་ཆ་མེད་པ་ཅིག་ཆགས་འགྲོ་གི་རེད། རེད་པ། ལྷ་བླ་མ་ཡེ་ཤེས་འོད་ཀྱིས་རིན་ཆེན་བཟང་པོ་གདན་དྲངས། ཨ་ནི་མཐོ་ལྡིང་དཔལ་གྱི་གཙུག་ལག་ཁང་བཞེངས་ཡས་འདི་ཚོ་དངོས་ཡོད་རེད་དེ་ཡོད་རེད། ཡིན་ན་ཡང་དེ་དུས་ཚོད་ཀྱི་ཆ་ནས་བྱས་ན་ཨ་ནི་སྔ་ཕྱི་འདི་ཞིབ་ཆ་མེད་པ་ཡིན་ཙང་ཨ་ནི་ཕལ་ཆེར་ཕྲུ་གུ་རྒྱ་གར་ལ་བཏང་ཡ་ཡིན་ཕལ་ཆེར་རྒྱལ་པོས་བྱས་པའི་བཟོ་འདྲ་འདུག་དེ་ཨ་ཡིན་ན་བསམ་གྱི་འདུག་ག་རེ་ཟེར་ན་ཁོ་རང་རང་གི་རྣམ་ཐར་སློབ་མས་བྲིས་པའི་ནང་ལ་བྱས་ན་དང་པོ་སློབ་སྦྱོང་བྱེད་གར་འགྲོ་མཁན་ཁོ་རང་རང་གིས་ཕྱིན་འདུག་བ། དེ་དཔེ་ཞིབ་ཆ་ཞེ་པོ་འདུག་འགྲོ་སྟངས་ག་འདྲས་ཕྱིན་པ། ག་ནས་ཕྱིན་པ། རོགས་པ་སུ་ཁྲིད་པ། ཨ་ནི་ལམ་རྒྱགས་ཅ་ལག་ག་རེ་འཁྱེར་རྒྱུ་ཡོད་པ། ཨ་ནི་ཨ་མས་ག་རེ་སྤྲད་པ། པཱ་ལགས་ག་རེ་སྤྲད་པ། ལམ་ཁ་ག་རེ་ཕྱིན་པ་འདི་ཞིབ་ཆ་འདུག་བ། བྱས་ཙང་འདི་དང་པོ་བཏང་མཁན་ད་ཡིན་ས་མ་རེད། ཡིན་ན་ཡང་། རྒྱ་གར་ལ་ལོ་17་སློབ་སྦྱོང་བྱས་བཞུགས་ནས་དེ་ནས་ཚུར་ཕེབས་ནས་ཨ་ནི་ལྷ་བླ་མ་ཡེ་ཤེས་ཀྱིས་གདན་འདྲེན་ཞུས། གདན་འདྲེན་ཞུས་ནས་ཐེངས་གཉིས་པ་ཕེབས་ཡ་དེ་ད་རྒྱལ་པོས་དེ་གནང་འདུག་བ། ཐེངས་གཉིས་པ་ཕེབས་ཡ་དེ་རིན་ཆེན་བཟང་པོ་ཐེངས་གཉིས་པ་རྒྱ་གར་ལ་ཕེབས་ཡ་དེ་གི་ཨ་ནི་ཡོན་བདག་དང་མཐུན་རྐྱེན་དེ་ཨ་ནི་ལྷ་བླ་མ་ཡེ་ཤེས་འོད་ཀྱིས་སྦྱར་འདུག་བ། དེ་རེད། རིན་ཆེན་བཟང་པོ་ཐེངས་གཉིས་པ་ཕེབས་ཡ་ལ་དོན་དག་གཉིས་འདུག་བ། ལས་ཀ་གཉིས་ཀྱི་དོན་དག་ཕེབས་འདུག་བ། ལས་ཀ་གཅིག་དེ། ལྷ་བླ་མ་ཡེ་ཤེས་འོད་ཀྱིས་རིན་ཆེན་བཟང་པོ་གདན་དྲངས་ནས་མཐོ་ལྡིང་དཔལ་གྱི་གཙུག་ལག་ཁང་བཞེངས་པ་རེད། འདི་ཕལ་ཆེར་ང་ཚོ་བོད་ད་ལྟ་ལོ་རྒྱུས་ཀྱི་ནང་ལ་བྱས་ན་བསྟན་པ་ཕྱི་དར་སྐབས་ལ་བཞེངས་པའི་གཙུག་ལག་ཁང་སྔ་ཤོས་ཆགས་ཀྱི་མེད་འགྲོ་བསམ་གྱི་འདུག 996་ལ་བཞེངས་པ་འདི། འདི་ལོ་རྒྱུས་ཁོ་རང་ནང་གསལ་གྱི་ཡོད་རེད། དེ་གི་ཡས་མས་ལ་བཞེངས་བཞག་པའི་བསྟན་པ་ཕྱི་དར་གྱི་གཙུག་ལག་ཁང་གཞན་དག་ང་ཚོ་ག་རེ་ཡོད་ན་དེ་ཚོ་ཞིབ་དཔྱད་བྱས་འདུག་རེད་བ། གཞན་དག་གཅིག་བྱས་ན་ཡོད་སྲིད་པ་རེད། གལ་སྲིད་མེད་ན་སྔ་ཤོས་གཅིག་རེད་དེ་ཆགས་ཀྱི་འདུག་བ། བྱས་ཙང་ད་གཙུག་ལག་ཁང་བཞེངས་པ་ཡིན་ཙང་ཨ་ནི་ནང་ལོགས་ལ་ལྷ་བཞེངས་དགོས་ཀྱི་ཡོད་རེད། ལྡེབས་རིས་བཞེངས་དགོས་ཀྱི་ཡོད་རེད། ཨ་ནི་ལྷ་བྲིས་པ་དགོས་ཀྱི་ཡོད་རེད་པ། བྱས་ཙང་དེ་རིན་ཆེན་བཟང་པོ་ཐེངས་གཉིས་པ་དེ་ཕེབས་ཡ་དེ་ཀཱ་ཤི་མིར་ནས་ལྷ་བྲིས་མཁན་གྱི་ལྷ་བྲིས་པ་གདན་འདྲེན་ཞུ་ཡ་དང་གཅིག་ཨ་ནི་དོན་དག་གཉིས་པ་དེ་རིན་ཆེན་བཟང་པོ་ཁོ་རང་རྒྱ་གར་ལ་ཕེབས་ནས་ལོ་17་བཞུགས་ཚར་བ་ཡིན་ཙང་། ཁོ་རང་གི་ཀཱ་ཤི་མིར་ལ་རྒྱུ་གས་བསགས་ཡོད་ས་མ་རེད། རེད་པ། དྷན་དོ་ལ་ཏི་ག་རེ་བསགས་ཡོད་རེད་ཟེར་དུས་དཔེ་ཆ་མང་པོ་མཁོ་སྒྲུབ་བྱས་ཡོད་རེད། དཔེ་ཆ་མང་པོ་མཁོ་སྒྲུབ་བྱས་བསྡད་ཡོད་པ་ཡིན་ཙང་དེ་གྱད་དེ་ཁོ་རང་གིས་བསྣམས་མ་ཐུབ་པ་བྱས་ནས་ལྷག་བསྡད་ཡོད་པ་དེ་ལེན་ག་ལ་ཐེངས་གཉིས་པ་འགྲོ་ཡ་དེ་རེད། དེ་རེད། བྱས་ཙང་ཞེ་པོ་བསྣམས་ཡོད་ས་རེད། རིན་ཆེན་བཟང་པོས་ཕལ་ཆེར་ཡིན་གྱི་རེད་གསུངས་འདུག་རིན་ཆེན་བཟང་པོས། ག་རེ་ཟེར་ན་རྗེས་མ་ང་ཚོ་ལོ་རྒྱུས་ཀྱི་ནང་ལ་ཐོ་རེ་ཐོ་རེ་མངའ་རིས་ཀྱི་དགེ་འདུན་དང་མངའ་རིས་ཀྱི་རྒྱལ་པོ་དང་དེ་གྱད་དེ་གི་ཨ་ནི་དཔེ་ཆ་འདི་གྱད་འདི་རྒྱ་གར་གྱི་མ་དཔེ་ཨ་ནི་ཕྱིས་ཀྱི་ལོ་ཙཱ་བ་ལ་བསྒྱུར་རོགས་བྱས་ནས་གླ་ཆ་ཆེན་པོ་སྤྲད་ནས་བསྒྱུར་བཅུག་འདུག་ག་ཟེར་དུས་ཙང་ནས་ག་རེ་ཟེར་དུས། བོད་ཀྱི་མངའ་རིས་ཀྱི་ས་ཆ་ལ་རྒྱ་དཔེ་མང་པོ་སླེབས་བསྡད་ཡོད་པ་དང་དེ་གི་ནང་ནས་བསྒྱུར་མ་ཚར་བ་མང་པོ་ལྷག་བསྡད་ཡོད་པ་དེ་རྗེས་མ་ཨ་ནི་བློ་ལྡན་ཤེས་རབ་ལ་སོགས་པ་ལོ་ཙཱ་བ་དེ་གྱད་ལ་བློ་ལྡན་ཤེས་རབ་ཨ་ནི་ཕལ་ཆེར་གཅིག་བ་ཚབ་ཡིན་པ་བ་ཚབ་ཉི་མ་གྲགས་དེ་གྱད་ལ་ཨ་ནི་ཡོན་ཆེན་པོ་ཕུལ་ནས་བསྒྱུར་བཅུག་འདུག་བ། དེ་ག་རེ་མཚོན་དགོས་པ་ཟེར་དུས་དཔེ་ཆ་མང་པོ་སླེབས་བསྡད་ཡོད་པ་དེ་མཚོན་དགོས་པ་རེད་པ། དེ་རེད། བྱས་ཙང་འདིས་བྱས་རྗེས་དེ་གྱད་ཀྱི་ཐོག་ནས་ཨ་ནི་ལྷ་ཀློང་ཡེ་ཤེས་འོད་དང་བྱང་ཆུབ་འོད་དེ་མངའ་རིས་ཆོས་རྒྱལ་ཆུང་ཆུང་དེ་ཡུལ་ལུང་ཆུང་ཆུང་དེ་ལ་དབང་བསྒྱུར་མཁན་དེ་དེ་རེད། ག་རེ་ཟེར་ན་ཨོ་ད་རང་གཅིག་ཕྱིན་སོང་། སྐབས་དེ་དུས་འདུག་ཟེར་བ། ཡུལ་ལུང་ཆུང་སྟངས་དེའང་འདི་འདྲ་རེད། སྐབས་དེ་དུས་ད་ལྟ་སྐྱིད་ལྡེ་ཉི་མ་མགོན་བུ་གསུམ་བྱུང་། བུ་གསུམ་པོ་དེས་ད་ལྟ་ལུང་པ་གསུམ་ལ་ག་རེ་ཟ་ཡ་གི་སྤུ་རང་གུ་གེ་མང་ཡུལ་གསུམ་ལ་རྒྱལ་ཐོ་ས་ཆ་རེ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 ་རྒྱལ་པོ་བསྐོས་པ་རེད་བ། དེ་གྱད་ནང་ལོགས་རེ་རེ་ལ་གསུམ་གསུམ་ཡོད་རེད་བ། མངའ་རིས་སྐོར་གསུམ་དེ། སྐོར་རེ་རེ་ནང་ལ་གསུམ་གསུམ་དབྱེ་བ་ཕྱེ་གི་ཡོད་རེད་བ། བྱས་ཙང་འདི་སྐོར་གསུམ་གྱི་ནང་ནས་གཅིག་རེད། ས་ཆེན་པོ་ཁེལ་ཡོད་མ་རེད། རེད་བ། བྱས་ཙང་དེ་བྱས་རྗེས་ཆེན་པོ་དེ་ལ་བརྟེན་ནས་ཕལ་ཆེར་ལོ་རྒྱུས་ནང་ལ་ཚང་མས་སྦས་ལས་དགོས་ཡ་དེ་རེད། ད་དེ་ལས་ཆེ་གཅིག་ཇོ་བོ་དེ་རེད། ཇ་དེ་ཇ་གི་དཀྱིལ་དེ་ལ་ཚག་གཅིག་ངས་བརྒྱབ་མེད། ས་ག་ཅེ། ཇ་དང་ང་གཉིས་དེ་འདྲ་པོ་ར་ཅིག་མི་འདུག་བྱས་ཙང་དེ་ངོ་བོ་ཟེར་བ། ད་དེ་རེད། ད་ཇོ་བོ་དེ་ངོ་བོ་ཆགས་བསྡད་ཤག་ཡིན་ནའི་འགྲིག་འདུག་དོན་དག་ཅིག་འདུག་ཨ་ཁོ་ལ། འདུག་བ། གཅིག་བྱས་ན་ངོ་དོན་དག་དེ་ཡག་རུ་ཕྱིན་བསྡད་མེད་འགྲོ་སོང་ཇོ་རེད། ས་བཅད། ཨོ་ཇོ་བོ་རྗེ་བོད་ལ་གདན་འདྲེན་ཞུ་ཡ་དེ། ཇོ་བོ་རྗེ་བོད་ལ་གདན་འདྲེན་ཞུ་ཡ་དེ། བོད་ཀྱི་ནང་ལ་བསྟན་པ་དར་སྟངས་དང་ལོ་རྒྱུས་ཀྱི་ནང་ལ་བལྟས་ན་དཔེ་འདྲ་གཅིག་གི་གནད་འགག་ཆེན་པོ་ཆགས་བསྡད་པ་རེད། རེད་པ། ཆེན་པོ་ཆེན་པོ་ཆགས་བསྡད་པ་རེད། ང་ཚོ་བོད་ཀྱི་ནང་ལ་ད་ལྟ་ངོམ་རྒྱུ་ཡོད་ནའི་མེད་ནའི་བོད་ཀྱི་ནང་ལ་ང་ཚོ་བོད་གངས་ཅན་པའི་ལྗོངས་དང་ད་ལྟ་བོད་བརྒྱུད་ནང་བསྟན་ཟེར་ནས་གསུངས་བསྡད་ཡ་འདི། འདི་ང་ཚོའི་ཨེ་སེ་ཊི་ཡོད་ན་མེད་ན་རེད། ནོར་བུ་འདི་རེད། ནོར་བུ་འདི་ལ་བརྟེན་ནས་ད་ལྟ་ང་ཚོ་འཛམ་བུ་གླིང་གི་ནང་ལ་ཆ་མཐོང་ཅིག་རག་གི་ཡོད་རེད། འདི་རེད་ད། མ་གཏོགས་ང་ཚོ་མི་སྤུས་དག་དྲགས། སྟོབས་ཤུགས་ཆེ་དྲགས། རྣམ་པ་ཡག་དྲགས། རྫིག་དྲགས། རྫིག་པོ་ཅང་མི་འདུག་ཆུང་ཆུང་རྐྱང་རྐྱང་རེད་དོ། ཨིན་ཅི་5་གོ་བ་ལ་ཕུ་ཊི་5་གོ་བ་ལ་རྐྱང་རྐྱང་རེད་དོ། མང་ཆེ་དེ། བྱས་ཙང་དེའི་གི་སྐད་མ་རེད་བ། བྱས་ཙང་ང་ཚོ་ལ་ནང་པའི་བསྟན་པ། བོད་བརྒྱུད་ནང་བསྟན་འདི། རྒྱ་གར་ནང་ལ་བོད་ནང་པ་བསྟན་པ་གང་བྱུང་བ་འདི་གྱད་ཆ་ཚང་ང་ཡོངས་རྫོགས་ཅིག་ཀོམ་པི་རི་ཧེན་སིབ་ཡིན་ན་ཅིག་ལབ་དང་ཨིན་ཇི་པས་ཆ་ཚང་ང་ཅིག་འདི་བོད་ལ་མ་གཏོགས་མི་འདུག་བ། ནང་པའི་རྒྱལ་ཁབ་མང་པོ་ཡོད་རེད་བ། མདོ་སྔགས་གཉིས་ཆ། ཨ་ནི་མདོ་སྔགས། ལྟ་གྲུབ་ཀྱི་གཞུང་ལུགས། འདི་གྱད་ཆ་ཚང་ཡོད་མཁན་བོད་བརྒྱུད་ནང་བསྟན་མ་གཏོགས་སུ་འདུག་རེད་པ། དེ་གྱད་དེ་བོད་ཀྱི་ནང་ལ་རྩ་བ་ཚུགས་ཡས་ལ་རྒྱ་གར་པཎྜི་ཏ་ཧ་ལས་པའི་བཀའ་དྲིན་ཆེན་པོ་མང་པོ་ཡོད་རེད་དེ། དེའི་ནང་ནས་གསུམ་བཞི་འདུག་གསུངས་འདུག་ང་རང་བལྟས་ན་རེད་པ། སྔ་དར་སྐབས་ལ་ང་ཚོ་གསུམ་ཡོད་རེད་ནི་མ་རེད་པ། མཁན་ཆེན་ཞི་བ་འཚོ་བྱས་ཨ་ནི་ག་རེ་ཟ་ཀ་མ་ལ་ཤཱི་ལ་བྱས་སློབ་དཔོན་རིན་པོ་ཆེ། གལ་སྲིད་དེ་གསུམ་བོད་ལ་ཕེབས་མེད་ན་སྔ་དར་སྐབས་ལ་བོད་ཀྱི་བསྟན་པ་དར་སྟངས་ཀྱི་ལོ་རྒྱུས་དེ། ལོ་རྒྱུས་ཀྱི་ཁ་ཕྱོགས་གཞན་ལ་འགྲོ་ས་རེད་བསམ་གྱི་འདུག་ད་ང་རང་མཐོང་ཚུལ་ད་འདི་ང་རང་འདི་ང་ཤེས་ཀྱི་ཡོད་རེད་པ། འདི་ངའི་བསམ་ཚུལ་ཤེས་ཀྱི་རེད་མ་གཏོགས་མི་གཞན་དག་བསམ་ཚུལ་ངས་འཁྱེར་དགོས་ཡ་ཡོད་མ་རེད། ཤེས་ཀྱི་ཡོད་མ་རེད། ང་རང་བསམ་ཚུལ་ང་རང་བཤད་ཡ་རེད་དེ། གསེར་རེད་ལབ་ཀྱི་ཡིན་ན་རེད། ལྕགས་རེད་ལབ་ཀྱི་ཡིན་ན་རེད། རྡོ་རེད་ལབ་ཀྱི་ལབ་ན་ཁྱད་པར་གང་ཡང་མི་འདུག་རེད་པ། དེ་རེད། དེ་རེད། དེ་ད་བསྟན་པ་ཕྱི་དར་སྐབས་འདི་གི་སྐབས་དེ་ལ། བསྟན་པ་ཕྱི་དར་སྐབས་ལ་ཇོ་བོ་རྗེ་བོད་ལ་གདན་དྲངས་དགོས་ཡ་འདི་གི་གལ་གནད་ཆེ་ཆུང་ག་རེ་ཟེར་དུས་སྐབས་དེ་དུས་བོད་པའི་སྤྱི་ཚོགས་ཀྱི་ནང་ལ་དཀའ་ངལ་གཅིག་ཡོད་རེད། ད་ཨིན་ཇི་སྐད་ལ་ཡིན་ན་ཀོན་ཕིའུ་ཤན་ཆེན་པོ་ཞེ་པོ་ཅིག་ཡོད་རེད། རེད་པ། ཀོན་ཕིའུ་ཤན་ག་རེ་རེད་ཟེར་དུས་ཙང་ནས། འདི་ཀོན་ཕིའུ་ཤན་དེ་བོད་གཅིག་པོ་མ་རེད། རྒྱ་གར་ནང་དང་ལུང་པ་མཚམས་ལུང་པ་གཞན་དག་ནང་པའི་བསྟན་པ་དར་ས་གཞན་དག་ཚོ་ལས་དག་རེད། སྔགས་དང་མདོ་གཉིས་ཏེ། དེ་མདོ་ཟེར་དུས་གཙོ་བོ་འདུལ་བའི་ལག་ལེན་དེ་ཟེར་བ་རེད་ད། གཙོ་བོ་འདུལ་བའི་ལག་ལེན་བྱས་ན་རབ་ཏུ་བྱུང་ནས་ཀྱི་འདུལ་བའི་ལག་ལེན་དེ་དང་སྔགས་ཀྱི་ལག་ལེན་དེ་གཉིས་གཉིས་ཀྱི་བར་ལ། ཨ་ནི། གཅིག་གིས་གཅིག་ལ་སྐྱོན་དུ་མཐོང་ནས་རེད་པ། གཅིག་གིས་གཅིག་ལ་སྐྱོན་དུ་མཐོང་ནས་གཅིག་གིས་གཅིག་ལ་ཨ་ནི་དམའ་འབེབས་བྱས། ཁྱད་གསོད་བྱས། རང་འདུལ་བའི་ཆོས་ཉན་ཚོ་གིས་ཨ་ནི་བས་འདུལ་བ་འདི་སངས་རྒྱས་ཀྱི་བསྟན་པ་འདི་སྔགས་འདི་རྫུན་མ་རེད། སྔགས་འཛིན་མཁན་ཚོ་གིས་འདུལ་བ། མི་ཉོབ་ཏོ་ལེ་ལོ་ཅན་མ་འཇོན་མཁན་མི་ཚོ་གིས་བྱེད་ཡ་དེ། བསྐལ་ཆེན་གྲངས་མེད་གསུམ་ཚོགས་བསགས་བསྡད་དགོས་རེད་རོ། ཁྱེད་རང་ཉལ་བསྡད་བསྐལ་ཆེན་གྲངས་མེད་གསུམ་ཚོགས་བསགས་ཀྱི་བསྡད་ང་ཚོ་ཕུར་ཟེར་ནས་རེད་བ། ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཀྱི་རེད་ཟེར་ནས་དེ་ལབ་ནས་ཁོ་གཉིས་དེ་དཔེ་ཀོན་ཕིའུ་ཤན་ཆེན་པོ་ཆགས་ནས། བྱས་ཙང་ལྷ་མངའ་རིས་ཆོས་རྒྱལ་གྱི་སྐབས་དེ་གི་མདུན་ལ་དཀའ་ངལ་ཆེ་ཤོས་ཅིག་ག་རེ་རེད་ཟེར་དུས་འདི་གཉིས་གཉིས་ཀྱི་ནང་ནས་དཀའ་ངལ་འདི་གི་ནང་ནས་ཕྱོགས་འདི་གཉིས་ནས་ནི་ག་རེ་བདེན་པ་ཡིན། ག་རེ་རྫུན་པ་ཡིན། གལ་སྲིད་འདི་གཉིས་ནང་གཅིག་བདེན་པ་དང་རྫུན་པ་ཡིན་ན། རེད་བ། གལ་སྲིད་གཉིས་ཆ་ལ་བདེན་པའི་ཆ་ཡོད་ན་ཨ་ནི་འདི་དཀའ་ངལ་འདི་ག་འདྲས་སེལ་ཐུབ་ཀྱི་རེད། ག་འདྲས་དཀའ་ངལ་འདུམ་དགོས་རེད། འདི་སུས་བྱེད་ཐུབ་ཀྱི་རེད། འདི་རེད། དཀའ་ངལ་དེ་རེད། ཇོ་བོ་གདན་དྲངས་དགོས་ཡ་འདི། རེད་བ། རེད་ད། དངོས་གནས་རེད། བྱས་ཙང་ད་འདི། བོད་པའི་ཨའུ་ཙི་དཀོན་མཆོག་ཉམས་ཆོས་ཡིན་ཟེར་བ། ཕ་གི་ཨ་ཏི་ཤ། བི་ཀྲམ་ཤི་ལ་ལ། ཡིན་ཟེར་མཁན་ཅིག་འདུག་ཟེར་ཕ་གི་པཎྜི་ཏ། ཁོ་སྐད་བཏང་ཟེར་བ། ད། གདན་འདྲེན་ཞུས་པ་རེད་བ། ཨ་ནི་ཇོ་བོ་གི་གདན་འདྲེན་ཞུས་ནས་དཀའ་ངལ་དེ་སེལ་ཡས་དེ་དཔེ་འདྲ་ཅིག་མི་སྲིད་མི་ཧ་ལས་པ། ག་རེ་ཟེར་དགོས་རེད། ངོ་མཚར་ཅན་ཅིག་སེལ་བཞག་གསུངས་འདུག་ག་རེ་ཟེར་ན་ད་ནི་གོང་དུ་ཞུས་པ་ནང་བཞིན་དཀའ་ངལ་དེ་ཡུལ་ལུང་གཞན་དག་ནང་ལ་ཡོད་རེད། དཔེར་ན་ཤྲི་ལང་ཀའི་ནང་དེ་བྱུང་འདུག་བ། ཤྲི་ལང་ཀའི་ནང་ལ་འདུལ་བའི་ལག་ལེན་ཡོད་རེད། སྔགས་ཀྱི་ལག་ལེན་བཅས་དར་འདུག་བ། བར་ཅིག་ལ། བྱས་ཙང་སྔགས་ཀྱི་ལག་ལེན་དང་འདུལ་བའི་ལག་ལེན་གཉིས་བར་ལ་མ་མཐུན་ནས་བེད་སྤྱད་འདྲེ་བརྒྱབ་ནས་རྒྱ་འདྲེ་བརྒྱབ་ནས་མཐའ་མ་ཨ་ནི། ག་རེ་ཟེར་དགོས་རེད། འདུལ་བའི་ལག་ལེན་གྱི་ཕྱོགས་གཏོགས་དེ་གྱད་འདི་སྟོབས་རབ་ཆེ་བྱུང་ནས་སྔགས་ཀྱི་ཕྱོགས་གཏོགས་དེ་གྱད་རྦད་དེ་ཤྲི་ལང་ཀའི་ནང་ལ་གནས་རུ་མ་བཅུག་པ་ཅིག་ཕུད་ནས་ད་ལྟ་ཤྲི་ལང་ཀའི་ནང་ལ་སྔགས་ཀྱི་བསྟན་པ་ཤུལ་ཁོ་རང་མི་འདུག་བ། ཡིན་ན་དར་འདུག་བ། དར་རེད་དེ། འགལ་ཟླ་བྱུང་ནས་གནས་མ་བཅུག་པ་རེད། བྱས་ཙང་དེ་ལ། གལ་སྲིད་འགལ་ཟླ་ཡོད་ན་དེ་གི་མཚམས་བཅད་དེ་གཅིག་ཚར་བཅད་གཅིག་ཉར། ཨོབ་ཤོན་གཉིས་རེད་བ། ནམ་རྒྱུན་སྤྱིར་བཏང་ནས་འགལ་ཟླ་ཅིག་ཡོད་ན། ཕྱོགས་གཉིས་ཀྱིས་གཅིག་བཤད་ཀྱི་འདུག་ན་ཡང་ན་ཕྱོགས་གཉིས་ཀྱི་ནང་ནས་ཁྱེད་རང་རྫུན་མ་རེད། མེད་པ་བྱེད་ཟེར་ན་གཅིག་དེ་ད་ནས་མཚམས་འཇོག་བྱས། ཡང་ན་གཉིས་ཆ་ལ་བདེན་པའི་ཆ་འདུག་དེ་འདྲ་ཡིན་ཙང་ཁྱེད་རང་གཉིས་ཆ་དེ་ལ་བདེན་པའི་ཆ་འདུག་ཙང་ཕྱིན་ཆད་གཉིས་ཆ་གནས་ན་འགྲིག་གི་རེད། ཡིན་ན་གནས་སྟངས་དེ་འདི་འདྲས་གནས་དགོས་རེད་ཟེར་ནས་ཀོ་ཨེག་ཛིས་ཊེན་རེད་བ། ལམ་ཁ་གཅིག་སོ་ལུ་ཤན་གཅིག་སྟོན་ཡ་དེ་གཉིས་ཡོད་རེད་བ། དེ་གི་ནང་ནས་ཇོ་བོ་གིས་ལམ་ཁ་གཉིས་པ་དེ་གནང་བ་རེད། ཧ་ལས་ཅིག་བྱས་ཤག་བསམ་གྱི་འདུག་རེད་བ། ཇོ་བོ་གིས་ག་རེ་གསུང་ནམ་རྒྱུན་ང་ཚོ་ལབ་ཀྱི་ཡོད་རེད། ཇོ་བོ་གི་ཁྱད་ཆོས་དང་གཅིག་གསུང་ཡོང་དུས་དང་ལྷག་དེ་བྱས་ལྷག་པར་དུ་ང་ཚོ་བྱང་ཆུབ་ལམ་སྒྲོན་ཁྱེད་ཚོ་སློབ་སྦྱོང་བྱས་ཡོད་ཀྱི་རེད་བ། བྱང་ཆུབ་ལམ་སྒྲོན་གྱི་དེ་ནང་ལ་གཙོ་བོ་ག་རེ་རེད་ཟེར་དུས་ཙང་ནས་མདོ་སྔགས་གཉིས་འདི་གང་ཟག་གཅིག་གི་སྟན་ཐོག་གཅིག་སྒང་ཐད་ནས་གདན་གཅིག་སྒང་ཐད་ནས་མདོ་སྔགས་གཉིས་འདི་གང་ཟག་གཅིག་གིས་ཉམས་ལེན་བྱས་ན་འགྲིག་གི་རེད་ཟེར་བ། དེའི་སྔོན་ལ་བསམ་ཚུལ་ག་རེ་ཡོད་ཟེར་དུས། འདུལ་བ་ལ་རབ་ཏུ་བྱུང་མཁན་གྱི་དགེ་སློང་ཅིག་ཡིན་ན་བ་བ་རེ་སྔགས་ད། རེད་བ། ཨན་ཊཆ་བལ། དེ་བསམ་གྱི་ཡོད་རེད། འདུལ་བའི་རྟེན་ཅན་དགེ་སློང་གཅིག་གིས་ཨ་ནི་གསང་སྔགས་ཀྱི་དབང་ལུང་ཞུས་ནས་ཉམས་ལེན་བྱེད་ཟེར་དེ་དེའི་སྔོན་ལ་བ་བ་རེ་གི་སྐད་ཆ་རེད། ཕལ་ཆེར་འདི་རྒྱ་གར་ལ་ད་ག་རང་བྱུང་ཡོད་རེད་བསམ་གྱི་འདུག་རྒྱ་གར་ལ་ད་ག་རང་བྱུང་ཡོད་རེད་བསམ་གྱི་འདུག་ནམ་རྒྱུན་ག་རེ་ལབ་རེད་ཟེར་དུས། རྒྱ་གར་གྱི་སྡེ་པ་18ཀྱི་ནང་ནས་ཇོ་བོ་རྗེ་གི་སྡེ་པ་འདི་ཕལ་ཆེན་སྡེ་པའི་སྡེ་པ་འདི་ནང་ལ་སྔགས་ཀྱི་ལག་ལེན་ཡོད་རེད་འདི་ལབ་ཀྱི་འདུག་བ། འདི་མ་གཏོགས་གཞན་དག་ཚོ་ལ་ཡོད་མ་རེད་ཟེར་གྱི་འདུག་བ། ཡོད་མེད་པ་100%ཡོད་མ་རེད་ཟེར་གྱི་བ། མེད་ཡོད་མ་རེད་ཟེར་དུས་མི་འདུག་བ། དེ་རེད། བྱས་ཙང་སྔགས་ཀྱི་ལག་ལེན་བྱེད་མཁན་ཁག་ཁག་འདུལ་བའི་ལག་ལེན་བྱེད་མཁན་ཁག་ཁག་རྒྱ་གར་རང་ལ་ཕལ་ཆེར་དེ་འདྲས་ཡོད་ས་རེད། བྱས་ཙང་ཇོ་བོ་རྗེ་གིས་དེ་བྱང་ཆུབ་ལམ་སྒྲོན་བརྩམས་ནས་ཨ་ནི་གང་ཟག་གཅིག་གིས་མདོ་སྔགས་གཉིས་ཆ་དེ་སྟན་ཐོག་གཅིག་གི་སྒང་ལ་དེ་ནས་ཉམས་ལེན་བྱེད་སྟངས་ཀྱི་རིམ་པ་དེ། དེའི་སྔོན་ལ་རིན་ཆེན་བཟང་པོས་ཤེས་ཀྱི་ཡོད་མ་རེད་བྱས་རེད་བ། རེད་བ། རིན་ཆེན་བཟང་པོ་བྷ་ར་བིད་ཝན་དཀོན་མཆོག་གསུམ་རེད་བ། སྔགས་ཀྱི་རྒྱུད་སྡེ་400ལ་རྒྱུས་ཡོད་མཁན་རེད། རེད་བ། བྱས་ཙང་ལྷ་ཁང་ཐོག་ཚད་བཞི་བརྩིགས་ནས་ཨ་ནི། བྱ་རྒྱུད་ཀྱི་ནས་སྔགས་ཀྱི་རྒྱུད་སྡེ་བཞི་པོ་དེ་ཡང་ལྷ་ཁང་རེ་ཐོག་ཚད་རེ་རེ་རེ་ན་བྱེད་ཀྱི་ཡོད་རེད་བྱས་རེད་བ། དེ་གཟིགས་དུས་ཙང་ན་ཨ་ནི་ཇོ་བོ་རྗེ་གིས་འོ་ད་ང་ཡོང་ནས་ཕན་ཐོགས་སོང་ལོ་ཙཱ་བ་རུལ་སོང་ཟེར་ལབ་རེད་གསུངས་པ་རེད་བ། བྱས་ཙང་འདི་གལ་ཆེན་པོ་ཞེ་པོ་རེད་ཤག་གསུངས་ཏེ། བྱས་ཙང་འདི་ཧའི་ལའིཊ་ད་ག་ཚོད་རེད་བ། རྩ་བའི་འདི་ད་ལྟ་ང་ཚོ་བརྗོད་གཞི་མངའ་རིས་ཆོས་རྒྱལ་འཇིག་སྟངས་སྐོར་དང་འབྲེལ་བ་ཟེར་མཁན་མི་འདུག་དེ་ཡིན་ནའི། མངའ་རིས་ཆོས་རྒྱལ་འཇིག་མ་འཇིག་གི་ལྟ་དགོས་ཀྱི་ཡོད་ན། མངའ་རིས་ཆོས་རྒྱལ་འདི་གི་བྱས་རྗེས་ཅིག་ཡོད་ན། ཨ་ནི་ཁོ་ག་རེ་བྱས་ནས་འཇིག་པ་རེད། རེད་བ། བྱས་རྗེས་མེད་མཁན་ཡིན་ན་འཇིག་མ་འཇིག་དང་གནས་མ་གནས་ཁྱད་པར་ཡོད་མ་རེད་བ། ཨ་ཏ་ཇ་ཏ་ཏ་ས་བྷེ་རེད་བ། འཛམ་བུ་གླིང་ལ་ཚང་མ་འགྲོ་སླེབས་པ་རེད། འགྲོ་མཁན་རྐྱང་རྐྱང་རེད། བཞུགས་མཁན་སུ་གཅིག་ཡོད་མ་རེད། རེད་བ། འོ་འདི། འདི་བྱས་རེད་བ།